དེ་ཚོ་གང་གི་ད་ལྟའི་ཆ་ལ་ཡ་ལུང་བསྟན་དེ་ཚོ་ག་འདྲས་སུ་ཕེབས་ཀྱི་ཡོད་རེད། འདི་སྒང་ལ་ང་དོགས་པ་ཅིག་སླེབས་སོང་། ཧ་ལམ་ཅིག་ཕར་ཚུར་བཟོད་བསྲན་བྱས་ནས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་ཚོ་རྙོག་དྲ་ཆེན་པོ་ཆགས་ཡག་གི་ཞུས་པ། བཟོད་བསྲན་ག་བ་བྱེད་ཀྱི་རེད། སྤེན་པ་ཚེ་རིང་གི་བཟོད་བསྲན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ནི་འདྲ་གི་ཁྲམ་པ། གནས་མཆོག་བཀའ་བློན་རྫུན་མ་བེད་སྤྱོད་བཏང་ནས་གི་མི་གཞན་པ་ནག་པོ་བཟོས་ཡོད་རེད་བ། ད་བཟོད་བསྲན་བྱས་པ་རེད་པས། གནས་ཆུང་ཆོས་སྐྱོང་མཆོག་གི་བཀའ་ལུང་དེ་རྫུན་མ་རེད་ཟེར་ནས་གསུང་དགོས་ན། རྫུན་མ་ཡིན་པ་རེད། ད་ལྟ་གི་ཁོ་རང་གིས་གསུངས་དེ་བ་ཅན་དེ་ད་ལྟ་གི་གནས་ཆུང་ཆོས་སྐྱོང་ཆེན་མོ་གིས་གསུངས་དེ་རྫུན་མ་རེད་ཤག་ཟེར་བཀའ་སྤྱི་ཞིག་དེ་འདྲ་གསུངས་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་མ་ཁ་ཤས་ཆགས་རེད། ད་ག་ཞིག་དགོངས་དག་ཞུ་མ་བཅར། མ་དགོངས་དག་ཞུ་རྩ་བ་ཡིན་གི་ཅི་ཡོད་མ་རེད། ད་ཁོ་རྫུན་མ་བྱེད་གི་འདུག་ཁོ་ཁྲམ་པ་བྱེད་གི་འདུག་མ་འགྲོ་བ་དེ། འབྲས་སྤུངས་གི་གྲྭ་ཚང་གི་བཀའ་དགོངས་བཞིན་དུ་ཡི་གེ་གཏོང་བ་ནང་བཞིན་དུ་གྲྭ་ཚང་གི་འགྲིག་ཁུམ་ནི་གི་མ་འགྲོ་ཡོད་རེད་མ་གཞི། དགོངས་དག་ཅི་ག་རྩ་བ་ཉིད་ནས་ཅི་ཡོད་མ་རེད་ད། ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་གཅིག་ལ་ཡ། ད་ང་ཚོ་ཆོས་ཕྱོགས་ནས་གལ་ཆེ་ཤོས་གཅིག་དེ་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་དང་། ལྷག་པར་དུ་དེ་ནས་ཆོས་ཕྱོགས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ཕེབས་ཕྱོགས་རེད། ལྷག་པར་དུ་ཨ་ནི་ང་ཚོ་ཆོས་ཕྱོགས་བོད་བརྒྱུད་ནང་བསྟན་ལ་དམིགས་བསལ་གྱི་སྤྲུལ་སྐུའི་ལམ་ལུགས་ཅིག་ཡོད་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། ཆགས་བསྡད་པ་དེ་ལ་ཡང་ཨ་ནི་རྒྱ་ནག་གིས་དེ་ནས་ལམ་ལུགས་འདིའི་ཐོག་ལ་ད་ཐེ་བྱུས་བྱས་བྱས་ནས་ཁོ་རང་ཚོ་གི་སྲིད་བྱུས་དང་ལངས་ཕྱོགས་ལ་རྒྱབ་འགལ་དུ་སོང་ཡོད་ཀྱི་ད་སྤྲུལ་སྐུའི་ལམ་ལུགས་ཀྱི་ཆ་ཨང་ལྔ་པ་གཏན་འབེབས་བྱས་ལ་མཚོན་པའི་ཨ་ནི་ལོག་བཤད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ངས་དེ་རིང་འདི་ནས་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན་ཆོས་རིག་ལས་ཁུངས་ལ་ཡང་འབོད་སྐུལ་གཅིག་དང་ད་ག་ནང་བཞིན་པའི་ལས་དོན་གཅིག་གི་ཐོག་ལ་བསྔགས་བརྗོད་ཞུ་ཡ་ཡིན། ལས་དོན་འདི་བསྔགས་བརྗོད་ཞུ་ས་དེ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ར་བ་འདི་ནང་ལ་ཡོད་པའི་ཨ་ནི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཡིན། ཁོང་གིས་དེ་ནས་སྤྲུལ་སྐུའི་ལམ་ལུགས་ཀྱི་སྐོར་དང་ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14པའི་ཡང་སྲིད་བྱུང་རབས་ཤེལ་དཀར་ཕྲེང་བ་ཟེར་དེབ་ཅིག་འདུག་བཏོན་ཡོད་རེད། བསྟོད་ཞུ་ས་གཞན་པ་ཅིག་ག་རེ་ཡིན་ཟེར་ན་ང་ཚོ་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཡ། ཕལ་ཆེར་ངས་འདུག་ཞུས་པ་ཡིན་ན་གྲོས་ཚོགས་ར་བའི་ནང་ནས་མི་ད་ཁ་ཤས་མི་ཤེས་མཁན་ཡོད་ཀྱི་རེད་བསམ་འདུག་ལྷག་པར་དུ་རྒྱ་ཆེ་མང་ཚོགས་ཀྱི་ནང་ལ་ཡ་ཨ་ནི་མི་ཤེས་མཁན་མང་པོ་ཡོད་རེད། ད་ལྟ་ང་ཚོ་ལོ་རྒྱུས་ཀྱི་ནང་ནས་མི་མེད་དཔའ་བོ་ཟེར་འདུག་ཅག་དེའི་བཟོ་འདྲ་ཅིག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཡ་དངོས་གནས་དྲང་གནས་རླབས་ཆེན་གྱི་བྱས་རྗེས་ཡོད་པ། ཉིན་མཚན་དུས་དྲུག་ཏུ་དཀའ་ལས་ཚད་མེད་གནང་བསྡད་མཁན་གྱི་ཨ་ནི་ད་ལྟ་སྐུ་ཞབས་བློ་བཟང་དགའ་བ་ལགས། དངོས་གནས་དྲང་གནས་ང་ཚོ་ལོ་རྒྱུས་ཐོག་ནས་མི་མེད་དཔའ་བོ་ཅིག་རེད། ངས་སྔོན་མ་ཡང་གྲོས་ཚོགས་ར་བ་ནང་ལ་ཞུས་མྱོང་། དངོས་གནས་དྲང་གནས་ཁོང་གི་བཟོ་འདྲ་བོ་ཡིན་པ་ཡིན་ན་བསམ་བཞིན་དུ་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་ཕྱག་རོགས་ཕེབས་བསྡད་པ་འདྲ་བོ་ཅིག་རེད་བསམ་སོང་། ང་རང་ཡིན་ན་ངོས་འཛིན་དེ་ཞུ་གི་ཡོད། དེ་དང་དེ་འདྲ་བ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་འཁོར་ལ་དགེ་འདུན་གྱི་སྡེ། ད་ཁ་སང་མི་མང་ཅིག་གཏོར་ར་ཐེབས་ཡ་དེ་ཚོ་དྲངས་འདུག་དགེ་འདུན་གྱི་སྡེ་དེ་ཚོ་དྲངས་ཏེ་སྐྱབས་མགོན་རིན་པོ་ཆེའི་ཞབས་ཞུ་ཞུ་སྟངས་དེ་དངོས་གནས་དྲང་གནས་བླ་སློབ་ཀྱི་དམ་ཚིག་དང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་ཤེས་པའི་སྒོ་ནས་ཕྱག་ལས་གནང་གི་ཡོད་ཡིན་ཙང་། དེ་ནི་ང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་མང་པོ་ཅིག་གིས་དགེ་འདུན་གྱི་སྡེ་སྐུ་འཁོར་དགེ་འདུན་གྱི་སྡེ་ལ་གཏོར་ར་ཐེབས་ཡ་དེ་དངོས་ཡོད་གནས་ཚུལ་ཆགས་ཡོད། དེ་ཚོ་བདེན་པ་རེད། སྐུ་མདུན་གྱི་འཁྲིས་ན་བཞུགས་མཁན་མི་མང་པོ་ཞིག་ཅིག་ཧ་ཅང་ཡག་པོ་རེད། ཡིན་པ་ཡིན་ནའང་དབང་ཆ་ཡོད་མཁན་གྱི་དྲུང་ཆེ་ཁག་ཅིག་གི་དབང་ཆ་སྒེར་གཅོད་བྱས་ནས་གི་རྒྱལ་བ་རིན་པོ་ཆེའི་མཚན་དེ་ཁོ་རང་ཚོའི་ཆབ་སྲིད་ལ་བེད་སྤྱོད་བཏང་ནས་གི་སྒེར་བདག་བྱས་ནས་གི་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་གི་ཡོད་རེད། རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་ངས་ཁ་སང་བསམ་ཚུལ་ཅིག་ག་རེ་ཞུས་པ་རེད། སྐུ་འཁོར་གྱི་བྱེད་ཡ་མེད་པའི་སྐུ་འཁོར་ཁ་ཤས་ཀྱིས་ངེས་པར་དུ་བརྗེ་པོ་རྒྱབ་དགོས་ཡ་དང་། བརྗེ་པོ་རྒྱབ་པ་ཙམ་དུ་མ་ཟད་དེ་བརྗེ་པོ་རྒྱག་ཡ་གི་ཚབ་ལ་ཡ། ཨ་ནི་དཔེ་དགེ་བཤེས་ལྷ་རམས་པ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཤད་ན་གནང་བསྡད་པའི་གི་བྱམས་དང་སྙིང་རྗེ་གི་ཐོག་ལ་ཡ་རྒྱུས་མངའ་དང་ཉམས་མྱོང་ཡོད་མཁན་དེ་འདྲ་མང་པོ་ཞིག་དགོས་ཀྱི་འདུག་ཟེར་གྱི་ནི་ངས་ཞུ་དགོས་ཡ་རྒྱབ་ལྗོངས་དེ་འོ་འདུག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་། དེ་འདྲའི་གི་གནས་སྟངས་དེ་ཡང་ཡར་ཐོན་མ་ཐོན་བྱས་བྱས་ནས། རེད་བ། ཨ་ནི་གནས་སྟངས་དེ་ཡར་ཐོན་མ་ཐོན་བྱས་ནས་སོ་སོ་དྲ་རྒྱའི་སྒང་ལ་དེ་དཀྲུག་གཏམ་འདྲ་ཞུ་སྤེལ་བསྡད་འདུག་དེ་སྤེལ་དགོས་རྒྱུ་མཚན་ཡོད་མ་རེད། ངས་ཁ་སང་ནས་ལབ་པ་ཡིན། ཕོག་ས་ཅིག་ལ་ཕོག་གི་རེད། དེ་ཕོག་པ་ཡིན་ན་ཡང་། ངས་དེ་བཟོས་པ་ས་ལ་ཁྱོད་ཀྱིས་མ་བཟོས་པ་དགོས་ཡ་རྒྱུ་མཚན་ཡོད་མ་རེད་བསམ་འདུག་ཡིན་ནའི་ཕོག་མི་དགོས་ས་ཅིག་ལ་དེ་ཕོག་དགོས་ཡ་རྒྱུ་མཚན་ཡོད་མ་རེད། ལུས་ལ་ན་ཚ་མེད་ན་གོང་ལ་གྲགས་པ་ཐེབས་དགོས་ཡ་རྒྱུ་མཚན་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་འདྲ་གི་བརྗེ་ཡ་མེད་རྒྱུ་དེ་ཚོ་ཀྱང་ག་རེ་ལབ་ན་ད་རྣམ་པ་ཚོ་གཟིགས་དང་། སྤུ་གུ་གྲོང་ཁྱེར་གྱི་ནང་ལོགས་ལ་སྐྲ་དཀར་པོ་ཆགས་པའི་མི་ག་ཚོད་འདུག་དེ་ཚོ་ཀྱང་དེ་སོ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 ་ད་ནི་མེ་ལོང་འདྲ་ཅིག་དཀྱིལ་ལ་ཕར་ཕེབས་འགྲོ་དུས་ལ་སོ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 ་འགྲོ་ལུགས་དེ་ག་ཚོད་བྱུང་གི་ཡོད་བསམ་སོང་ཏན་ཏན་མཐོང་གི་ཡོད་དོ། དེ་གི་དེ་ཚོ་ལ་ཞུ་གི་ཡོད། དེ་འོག་ལ་གཞོན་སྐྱེས་ཤེས་འཇོན་ཅན་ག་ཚོད་འདུག་དེ་ཚོ་ཀྱང་སུ་མགོ་དཀར་གཉིས་བཟོ་འདྲ་ཞིག་བསྡད་འདུག་བདེན་པ་དེ་ཅོག་རེད། ཁོ་རང་གསོལ་བ་དང་། ཁོ་རང་གསོལ་བ་དང་དངོས་གནས་དྲང་གནས་ཀྱི་བདེན་པ་དེ་ཅོག་རེད། སྤྱིར་བཏང་གི་འདི་འདྲ་ཞིག་ནི་མགོ་དཀར་གཉིས་འདྲ་བོ་ཞིག་ནི་བསྡད་པ་དེ་ཡག་པོ་ཁྱོན་ནས་མ་རེད་རེད་བ། ཁོ་རང་གསོལ་བ་དང་དངོས་ཡོད་གནས་ཚུལ་རེད་བཞག་གྲོས་ཚོགས་ར་བ་དེའི་ནང་ལ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐོར་ལ་ཡང་བཀའ་མོལ་གནང་ཡག་གི་ལམ་ཁ་ཅིག་ངེས་པ་ཞུ་ཤོག་ཕྱིན་པ་རེད། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ནས་དཔལ་ལྡན་ཚོགས་གཙོ་རྣམ་པ་ཚོ་ལ་ཡང་ཕྱག་བྲིས་གནང་ཡོད་རེད། ཐེངས་མ་གཅིག་མ་རེད། གཉིས་མ་རེད། གསུམ་ཙམ་གནང་ཡོད་རེད། དེ་ཚོ་དགོངས་པ་ལ་གཞི་བཞག་པའི་ཐོག་ནས་དེ་ཚོ་གྲངས་ཀ་དེ་གསུང་ཆོག་གི་རེད་ཆོག་གི་མ་རེད། དེ་གས་དེ་ཚོགས་གཙོ་གིས་ཐུགས་ཐག་ཅིག་གཅོད་གནང་བ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་དེ། དགའ་ལྡན་ཕོ་བྲང་གི་དྲུང་ཆེ་དེ་ཚོའི་སྐོར་ལ་རྩ་བ་ཉིད་ནས་གི་གྲོས་ཚོགས་ནང་ལོགས་ཀྱི་བཤད་ཆོག་གི་ཡོད་མ་རེད་ཟེར་ནས་གི་སྤེན་པ་ཚེ་རིང་གི་ཐུགས་ཁྲལ་གི་ཁྲམ་པ་བྱེད་ཀྱི་འདུག་ག་རེ་ཟེར་ན་ཁོ་རང་གི་ཆབ་སྲིད་ནག་པོ་འཁྲབ་རོགས་རེད་བ། དེ་མིན་པ་ཡིན་ན་ཁོ་གོ་བ་ཁ་ཉན་གི་རེད། ཁོ་ཐེངས་དང་པོ་དཔེ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཁྲིམས་ལ་སྦྱར་མཁན་དང་ཁྲིམས་ལ་སྦྱར་ནས་གི་ནག་པོ་བཟོ་མཁན། དོན་གཅོད་ཀྱི་ནང་ལ་ངོ་རྒོལ་བྱེད་མཁན་དྲང་མོ་ཤོད་ན་ཁོ་རང་གི་ཁྲིད་ཡོང་བ་རེད་བ། མེད་ད་ལ་ཀི་ཡོད་རེད་བ། ཁས་ལེན་བྱེད་ཁ་ཉན་གི་མ་རེད་བ། ཡིན་པ་ཡིན་ན་ཁོ་རང་སྐད་བཏང་ནས་གི་ཡོང་རྒྱུ་རེད་བ། དོན་གཅོད་ནང་ལ་ངོ་རྒོལ་བྱེད་མཁན་ཁྲིད་ཡོང་མཁན་ཁོ་རང་རེད། དེ་ཙམ་ཞིག་མ་ཚད་ཁོ་རང་ནིའུ་ཡོག་ནས་གི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་དཔེ་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དེ་ཚོས་གང་བྱུང་མང་བྱུང་བྱས་པ་ཡིན་ན་མི་མང་ལངས་ཡིན་གི་རེད་ཟེར་ནས་གི་ལངས་དགོས་རེད་ཟེར་ནས་གི་སེམས་ཤུགས་སྤར་མཁན་ཁོ་རང་རེད། སྣེ་ཁྲིད་མཁན་ཁོ་རང་རེད། ད་ད་ལྟ་ཁོ་རང་སྐོར་ལ་སླེབས་འོང་དུས་ད་ག་རེ་སྐད་ཆ་བཤད་གི་འདུག་དགའ་ལྡན་ཕོ་བྲང་སྐོར་ལ་གྲོས་ཚོགས་ནང་ལོགས་ཀྱི་སྐད་ཆ་བཤད་ཉན་གི་མ་རེད་མདོག་མདོག་ག་རེ་སྐད་ཆ་བཤད་གི་འདུག་ཡ་ཐུགས་ཕན་གསོས་ས་རེད། འཛིན་སྐྱོང་གི་ངོས་ནས་དགའ་ལྡན་ཕོ་བྲང་གི་ནང་ལོགས་གནས་ཚུལ་དང་འབྲེལ་བའི་ཐོག་ནས་ལན་གང་ཡང་རྒྱག་གི་མེད་ཟེར་ནས་དེ་ཕོ་བྲང་གི་དགོངས་པ་དང་མཐུན་པའི་ཐོག་ནས་གང་ལྟར་ཕོ་བྲང་གི་སྐོར་ལ་བསམ་ཚུལ་ཡོད་པ་ཡིན་ན་ང་ཚོ་བོད་མི་དཀྱུས་མ་ཡིན་པ་ཡིན་ནའི་རེད། ལྷག་པར་དུ་སྐུ་སྤྱི་འཐུས་རྣམ་པ་ཚོ་ཡིན་ན་འབྲེལ་ཡོད་སོ་སོ་སོ་ལ་ཡ་གསུང་ས་གང་ལ་དེ་ཡོད་པ་དེ་ཡི་གེ་ནང་ལ་མར་གསལ་ཡོད་རེད་ཟེར་ནས་དེ་འདྲའི་སྐད་ཆ་ཕེབས་ཡོད་སོང་ཙང་དགའ་ལྡན་ཕོ་བྲང་སྐོར་ལ་ཡ་ཡང་སེ་ཡང་སེ་གྲོས་ཚོགས་ནང་གསུང་ཡ་དེ་ད་ལྟ་བསྡད་ཀྱི་ཡོད་རེད་ཡོད་མ་རེད་དེ་དགའ་ལྡན། དགའ་ལྡན་ཕོ་བྲང་ལ་ཡ་ཞུ་ས་གི་ལམ་ཁ་དེ་ག་བ་ཡོད་རེད། ཡ་ཡི་གེ་གཏོང་པ་ཡིན་ན་ཡ་ཁོ་རང་རྒྱག་གི་མ་རེད། ཡ་བཞག་ཡ་ཕར་བཞག་ནས་གོ་དཔེ་དེ། ཡ་བཅར་བ་ཡིན་ན་བཅར་ཁོ་རང་བྱེད་ཀྱི་མི་འདུག་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན། ཚོགས་གཙོ་བསྟན་འཛིན་ལགས་གནང་ཞུ། བཀུར་འོས་སྤྱི་འཐུས་རྣམ་པ། ཡང་ལས་རིམ་རྣམ་གཞག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་དཔལ་ལྡན་ཚོགས་གཙོ་རང་ཡིན། སྤྱིར་བཏང་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལེའུ་དང་པོ་ནང་ལས་གོང་འཁོད་རེད། སྐྱབས་མགོན་རིན་པོ་ཆེ་སྒང་ལས་ང་ཚོ་གྲོས་ཚོགས་དེ་ནས་ཡག་རེད་འདུག་བ་དེ་འདྲ་བཤད་མཁན་ཡོད་ཡ་མ་རེད། དེ་ཡོད་ན་འགྲིག་གི་མ་རེད། གོང་འཁོད་རེད། ཨ་ནི་ཚོགས་གཙོ་རྣམ་པ་ཚོ་གི་རྣམ་བདེ་པོ་གཉིས་ཀས་གཟིགས་དགོས་ཡ་རེད། དགའ་ལྡན་ཕོ་བྲང་གི་ནང་ལ་ལས་ཀ་བྱེད་དེ་ནས་ཀྱི་ལས་བྱེད་རྣམ་པ་ཚོ་བཅའ་ཁྲིམས་དེ་འོག་ལ་ཡོད་རེད་ཡོད་མ་རེད། བཅའ་ཁྲིམས་དེ་འོག་ལ་མེད་ན་གོང་འཁོད་ཡིན་ན་ང་ཚོ་མ་བཤད་གོ། བཅའ་ཁྲིམས་དེ་འོག་ལ་ཡོད་ན་ང་ཚོ་གྲོས་ཚོགས་ནང་ལ་བཤད་དགོས་བྱེད་ཀྱི་རེད་མི་ཤེས། སྐྱབས་མགོན་རིན་པོ་ཆེ་ཁྲི་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ལས་ཀ་མགོ་འགྱུར་བ་ལས་ཀ་ཡག་པོ་མ་བྱས་ནས་ང་ཚོ་བཤད་ས་གི་ལམ་ཁ་མེད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བཅའ་ཁྲིམས་དེ་ཆེ་བཅའ་ཁྲིམས་དེ་མཐོ་བ་རེད། ཡང་ན་དགའ་ལྡན་ཕོ་བྲང་ནས་ལས་བྱེད་བྱེ་བྲག་པ་དེ་མཐོ་བ་རེད། དེ་སོ་སོ་སྐྱེ་བོ་གི་ཏན་ཏན་གཟིགས་དགོས་རེད་བསམ་འདུག་ག་རེ་ཕེབས་ཀྱི་ཡོད་ན་ཡང་ལན་དང་། དངོས་གནས་ཡག་པོ་གསུངས་སོང་། དངོས་ཡོད་གནས་ཚུལ་རེད། སྐུ་མདུན་ཡིན་པ་ཡིན་ན། བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ཀྱི་བླ་ན་མེད་པའི་སྐུ་དབང་སྤྲད་ཡོད་རེད་བ། དེར་མ་གཞི་སྔ་མོ་ཐུག་ས་ནས་ཀྱི་རི་མ་ཐུག་ཁོ་མ་རེད་བ། གྲོང་ཁྱེར་དེ་ཚོ་ལ་དམིགས་བསལ་གྱི་བཅའ་ཁྲིམས་ནང་ལོགས་ཀྱི་ཐོབ་ཐང་བཀག་འགོག་ཅིག་སྤྲད་ཡོད་མ་རེད་བ། ཨ་རང་རྒྱག་དགོས་རེད་བསམ་འདུག་བཀུར་འོས་སྤྱི་འཐུས་རྣམ་པ། ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཆོས་རིག་བཀའ་བློན་མཆོག་བཀའ་གནང་པ་ནང་བཞིན་ཚོགས་གཙོ་གཉིས་ལ་ཡ་དགའ་ལྡན་ཕོ་བྲང་ནས་དགའ་ལྡན་ཕོ་བྲང་དང་འབྲེལ་བའི་གནད་དོན་དེ་གས་དེ་གྲོས་ཚོགས་ནང་ལན་རྒྱག་མཁན་མི་འདུག་ཟེར་ནས་ཨ་ནི་དེ་གླེང་མོལ་སྐོར་གཙོ་འདོན་གནང་རོགས་གནང་ཟེར་བྱས་ཕྱག་བྲིས་ཕེབས་ཡོད་རེད། དེ་དེ་རིང་གསར་པ་གས་མ་རེད། དེའི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གཙོ་སྐྱོང་གནང་པའི་སྐབས་ལ་གས་ཨ་ནི་དེ་གས་དེ་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་གསུང་མ་དགོས་པར་གྲོས་ཚོགས་ཀྱི་ཕྱི་ལ་གས་ཨ་ནི་ག་ཚོད་རེད་ད་ལས་ཁུངས་ཐད་ཀར་ལ་ཡང་ཡིན་ནའི་རེད། བཀའ་ཤག་བརྒྱུད་ནས་ཡིན་ནའི་རེད། ཡང་ང་རང་སྤྱི་འཐུས་ལས་ཁུངས་བརྒྱུད་ནས་རེད། དེ་གས་བཀའ་གནང་སའི་གི་ཐབས་ལམ་ཅིག་ཡོད་བསྡད་པ་ཅིག་རེད་ཟེར་ཏེ། ཡིན་པ་ཡིན་ནའི་གས་བཀུར་འོས་སྤྱི་འཐུས་རྣམ་པའི་གི་དགོངས་འཆར་གི་ཐོག་ཁྱེད་ཚོ་གཡོ་སྒྱུ་འཁྲབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ཀྱི་མེད་མཁན་གྱི་མི་སུ་གཅིག་ལ་ཡང་སྐད་ཆ་བཤད་ཆོག་གི་མི་འདུག་སྐྱོན་བརྗོད་བྱེད་ཆོག་གི་མི་འདུག་གྲོས་ཚོགས་ནང་ལོགས་ཀྱི་ཡོང་མཁན་རྐྱང་པ་ལ་སྐྱོན་བརྗོད་བྱེད་དགོས་པ་དང་། ཡོང་མཁན་རྐྱང་པ་ལ་སྐད་ཆ་བཤད་དགོས་པ་ཡིན་ན། བོད་པ་མང་པོ་ཞིག་ཅིག་ལ་གྲོས་ཚོགས་ནང་ལོགས་ཀྱི་བསྟོད་པ་ཕུལ་གྱི་ཡོད་རེད། སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་ནང་ལོགས་ལ་ཡོད་དགོས་ཡ་ཡོད་པ་རེད་བ། ད་ག་སེ་དེ་དགའ་ལྡན་ཕོ་བྲང་གྲོང་ཁྱེར་གཡོ་སྒྱུ་ཅན་དེ་ཚོས་ཁ་ཡི་སི་རྩ་ནས་གི་དེ་འདྲ་གི་ཡི་གེ་གཅིག་ཕུལ་ནས་གི་གྲོས་ཚོགས་ལ་གནོན་ཤུགས་སྤྲད་འདུག་བ། དེ་ཚོ་དངོས་གནས་དྲང་གནས་ཧམ་པ་རེད། ཡིན་ནའང་ད་ཁོ་རང་ཚོས་ཁོ་རང་ཚོའི་སྲུང་སྐྱོབ་བྱ་ཆེད་དུ་དེ་འདྲ་བྱེད་ཀྱི་རེད་བ། ད་མི་གཡོ་སྒྱུ་ཅན་དེ་ཚོས་ཐབས་ལམ་ག་བ་ཅིག་མ་ཡིན་ན་ཡང་དེ་བེད་སྤྱོད་བཏང་ནས་མི་གཞན་པ་གི་མགོ་མནན་ཡ་དང་ཉྭ་བཅག་ཡ་ཁ་བཀག་ཡ་ཁོ་རང་ཚོའི་ལས་འགན་རེད། ཁོ་རང་ཚོ་དེ་འདྲ་བྱེད་ཀྱི་རེད་བ། ཡིན་པ་ཡིན་ནའང་བོད་པ་རྒྱ་ཆེ་མི་མང་ཁོ་རང་ཚོའི་མགོ་སྐོར་དུ་ཚུད་ཡ་ཡོད་མ་རེད། དགའ་ལྡན་ཕོ་བྲང་གྲོང་ཁྱེར་ལ་དམིགས་བསལ་གྱི་གྲོས་ཚོགས་ནང་ལོགས་ཀྱི་ལན་མི་ཆོག་པ་དེ་འདྲ་གི་རྩ་བ་ཉིད་ཀྱི་ཁྲིམས་ལུགས་དང་བཅའ་ཁྲིམས་ཡོད་མ་རེད། ཐོག་ནས་ང་ཚོས་དེ་ནས་མར་སྙན་སེང་ཞུ་ཡས་དེ་ག་ཆ་ཚང་ཞུས་ཡོད། ད་དེའི་ཐོག་ལ་ཡང་རྣམ་པ་ཚོས་ཀྱིས་ཨ་ནི་སུ་ཐོག་རེད་གཅིག་ཐོག་རེད་ཟེར་དུས་ཙམ་ནས་དེ་བཀུར་འོས་སྤྱི་འཐུས་རྣམ་པའི་དགོངས་པའི་གི་དཔྱད་གཞི་ལ་བཞག་དགོས་ཀྱི་རེད་མེད་ཞེས་ཚོགས་གཙོ་གཉིས་ཀྱིས་དེ་ནས་ཨ་ནི་འདི་བྱས་ཆོག་མ་རེད་འདི་བྱས་ཆོག་མ་རེད་ཅེས་བྱས་ལབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་མི་འདུག་ཞེས་ཞུ་ཡས་དེ་ཡིན་དུས་ག་རེ་བཀའ་གནང་། ཚོགས་གཙོ་ན་འདྲ་གི་འདུག་ཚོགས་གཞོན་ན་འདྲ་གི་འདུག་ད་ཚོགས་གཞོན་རེད་བ། མོ་རང་གི་དེ་ཚོ་དངོས་ཡོད་གནས་ཚུལ་སྒང་ནས་ཡག་པོ་གསུངས་སོང་། གནང་གི་ཡོད་ཀྱི་རེད་ནས་ཀྱི་སོ་སོ་སོའི་གི་འགན་ཁུར་གྱི་ཐོག་ནས་ཨ་ནི་ཅིག་དགོངས་པ་ངེས་པར་དུ་བཞེས་རོགས་གནང་ཞེས་རེད། དེ་ཚོགས་གཙོའི་གཙོ་སྐྱོང་གི་ཐོག་ནས་འབོད་སྐུལ་ཡིན། བཀུར་འོས་སྤྱི་འཐུས་མཆོག་དགེ་བཤེས་ལྷ་རམས་པ་འབྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ ལྡན་ཚོགས་གཙོ་མཆོག་ནས་ད་ལྟ་ཅིག་གསུངས་གནང་སོང་། དེ་ལྟར་དགའ་ལྡན་ཕོ་བྲང་ནས་མ་ཐུག་ཚེ་ཚེ་ཕྱག་བྲིས་འབྱོར་བསྡད་ཡོད་རེད་གསུངས་སོང་། བྱས་ཙང་གྲོས་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་གནང་མཁན་མེད་པ་ཡིན་དུས་གང་ལ་ཡ་ཨ་འདིའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གནང་པ་ཡིན་ན་ཕན་ཐོགས་ཡོད་ཡོད་མ་རེད། དེ་ཕན་ཐོགས་མེད་པ་ཅིག་ཡིན་ན་ཨ་འདི་ངེས་པར་དུ་ཚོགས་གཙོས་ཀྱིས་བཀག་དགོས་རེད་ཟེར་བས། ཕན་ཐོགས་ཡོད་རེད་བ། ཕན་ཐོགས་ཡོད་མ་རེད་ཟེར་ནས་ཁོ་རང་གི་ད་དཔེ་དེ་མགོ་སྐོར་གཏོང་གི་འདུག་བ། དེ་འདྲ་གི་མ་རབས་རེད་ཁ་ཁ་ཅིག་ད། ག་དེ་ཡིན་པ་ཡིན་ན་ནང་ས་འོག་ད་ལྟ་ནི་ཚོས་འདི་འདྲ་ཅིག་ལས་ཀ་ལས་ཅི་ཅིག་སྲུང་སྐྱོབ་ཅིག་ནི་གི་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ནི་གི་ལྐོག་ཟ་རུལ་སུངས་དང་དབང་ཆ་སྒེར་གཅོད་པ་ཆགས་ཀྱི་ཡོད་རེད། དངོས་གནས་ད། དགེ་བཤེས་ལྷ་རམས་པ་ཀྲུའུ་ཚེ་བརྟན་ལགས་སྐར་མ་1་ལྷག་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྐད་ཆ་འདི་འཕྲོས་པའི་ཞོར་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་རོགས་རྣམ་གཞག་ཅིག་བཏོན་བྱས་ནས། དགའ་ལྡན་ཕོ་བྲང་ནས་ཚོགས་གཙོ་བགྲེས་གཞོན་གཉིས་ལ་ད་ལྟ་ཡི་གེ་ཨ་ནི་གསུམ་ཙམ་མ་ཕེབས་ཡོད་རེད་ཟེར་བཀའ་གནང་སོང་། འདི་དངོས་ཡོད་གནས་ཚུལ་རེད་དམ་མ་རེད། གལ་སྲིད་དགའ་ལྡན་ཕོ་བྲང་གིས་དེ་འདྲའི་བཀའ་ཡིག་ཕེབས་ཡོད་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཚོགས་གཙོ་བགྲེས་གཞོན་ག་རེ་བྱས་ནས་ལབ་མེད་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ད་ལྟ་བར་དུ་དེ་དགའ་ལྡན་ཕོ་བྲང་བཀའ་ཡིག་ག་རེ་བྱས་ནས་ཕེབས་མེད་རེད། དེ་ཕེབས་མེད་པ་ཡིན་ན་ཚོགས་གཙོ་བགྲེས་གཞོན་གྱིས་འགན་འཁྱེར་དགོས་རེད་ད། གལ་སྲིད་ཡི་གེ་དེ་དཔལ་ལྡན་སྲིད་སྐྱོང་ལགས་ནང་བཞིན་ཚོགས་གཙོ་བགྲེས་གཞོན་ལ་ཕེབས་ཡོད་ན། དེ་བཀའ་ཡིག་དེ་སྤྱི་འཐུས་རྒྱུན་ལས་ལ་ཕེབས་དགོས་རེད། སྤྱི་འཐུས་རྣམ་པ་ཚོ་ལ་དེ་བཀའ་ཡིག་དེ་མ་ཕེབས་དགོས་རེད། དེ་ཕེབས་པ་ལ་བརྟེན་ནས་ང་ཚོ་སྐད་ཆ་བཤད་ཡ་ལ་ཡང་བསམ་བློ་བཏང་ཆོག་གི་རེད། དེ་བྱས་ཙང་ངེས་པར་དུ་ཚོགས་གཙོ་བགྲེས་གཞོན་ལ་བསྡད་དགོས་ཡོད། དེ་མ་བསྡད་བར་དུ་ད་ལྟ་སྐད་ཆ་འདི་ངས་ད་ལྟ་ངས་བཤད་ཡ་བཞག་པའི་སྐད་ཆ་འདི་བཤད་མཚམས་བཞག་གི་ཡིན། ད་ག་ནང་བཞིན་དེའི་རྗེས་ལ་ངས་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས། ད་ལྟ་མི་གི་རྩིས་འགོ་ཨ་ནི་ཀུན་ལྡན་རྣམ་པའི་གི་ད་ལྟ་འདི་ཞིག་ཡོད་རེད། ག་རེ་ཟེར་ཐོབ་ཅིག་ཡོད་རེད། དེའི་ཐོག་ལ་ངས་བསམ་ཚུལ་ག་རེ་ཞུ་གི་ཡོད་ཟེར་ལབ་ན། ང་ཚོ་གཞུང་དོན་དགྲ་ལྷ་ཁག་ཅིག་ཡོད་རེད། ལྷག་པར་དུ་གཞུང་དོན་དགྲ་ལྷའི་གཙོ་བོ་ཨ་ནི་ཀླུ་ཡི་གནས་མཆོག་ཆོས་རྒྱལ་ཆེན་པོ་རུ་ཆ་མཚོན་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་བོད་གངས་ཅན་གྱི་དཔེ་དེ་ལྟར་ལོ་རྒྱུས་བརྒྱུད་རིམ་གྱི་ཐོག་ནས་བླ་ན་མེད་པའི་གཞུང་དོན་དགྲ་ལྷ་ཞིག་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ན་ཡང་དེའི་གི་སྐུ་རྟེན་དང་སྐུ་གཡོག་དེ་ཚོ་རང་གི་ད་ལྟའི་ཆ་ལ་ཡང་ལུང་བསྟན་དེ་ཚོ་ག་འདྲས་སེ་ཕེབས་ཀྱི་ཡོད་རེད། འདི་སྒང་ལ་ང་དོགས་པ་ཅིག་སླེབས་སོང་། འདི་དོགས་པ། དོགས་པ་སླེབས་དགོས་ད་གོ། གནས་མཆོག་གི་དེ་འདྲ་རྩ་བ་ཉིད་ནས་གསུང་གི་མ་རེད། གནས་མཆོག་སྐུ་རྟེན་དང་གནས་མཆོག་གི་མཚན་དེ་བེད་སྤྱོད་ལོག་པ་གཏོང་གི་ཡོད་རེད། ག་རེ་རེད་པའི་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ། ཉེ་ཆར་ང་རང་རང་དང་འབྲེལ་བའི་སྒང་ནས་ལུང་བསྟན་ཅིག་སླེབས་སོང་། དེ་ཡིས་རང་ངོ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་ག་འདྲ་བྱས་ན་ང་རང་ཤེས་ཀྱི་ཡོད་པ་ཡིན་ཙང་དེ་ལུང་བསྟན་དེ་རྫུན་མ་རང་ཡིན་པ་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་ལུང་བསྟན་དེ་གནས་མཆོག་ཀླུ་ཡི་གནས་མཆོག་ཆོས་རྒྱལ་ཆེན་པོའི་ལུང་བསྟན་ཡིན་པ་ལ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། ད་ག་ནང་བཞིན་ངས་ཁ་སང་ཞུ་ཡ་དེ་རེད། ངས་གདོང་ལ་ལུས་ལ་ན་ཚ་མེད་ན་གདོང་ལ་གྲགས་པ་འཁྱེར་དགོས་མ་རེད་ཟེར། ངས་ཁ་སང་ཞུ་ཡ་གི་ལོ་རྒྱུས་དེ། རྒྱལ་མཆོག་སྐུ་ཕྲེང་13་པ་དགུང་ལོ་འབྲས་སྤུངས་ལ་ཕེབས་ནས། གནས་མཆོག་ཀླུ་ཡི་གནས་མཆོག་ཆོས་སྐྱོང་གི་སྐུ་རྟེན་གྱི་གནས་བྱས་ནས། དེ་ནི་ཀླུ་ཡི་གནས་མཆོག་ཆོས་རྒྱལ་ཡིན་པ་ལ་ངོས་འཛིན་བྱེད་ཀྱི་མེད། རྒྱལ་མཆོག་སྐུ་ཕྲེང་13་པའི་མཐའ་མའི་དགོངས་པ་ག་འདྲས་རྫོགས་ཡོད་མེད་དུ་ལོ་རྒྱུས་ཀྱི་ཁ་གྲགས་ཡོད་མི་འདུག་རྒྱུ་མཚན་དེ་གཉིས་ལ་བརྟེན་ནས། ང་ཚོ་ད་ལྟ་ཨ་ནི་གཅིག་གཞུང་དོན་དགྲ་ལྷ་ཁག་ལ་ཡ། ད་ལྟ་འདི་གི་ཁ་ས་ཆོས་རིག་ལས་ཁུངས་ནང་ལ་ཡོད་དེ་འདི་ཚོ་དྲངས་ཏེ་ལ་ངེས་པར་དུ་བསམ་བློ་བཏང་དགོས་འདུག་ང་ཚོས་ད་ལྟ་གནས་མཆོག་ཆོས་རྒྱལ་ཆེན་པོའི་ལུང་བསྟན་དང་འདི། དུས་ཚོད་ཞུ་ཞུ་རོགས་གནང་ཡང་མགྱོགས། དེ་ནས་གཙོ་སྐྱོང་བྱེད་མཁན་ལ་ཡང་ཅིག་ཁ་ཐོག་མེད་པ་ཡིན་ནའི་གི་སྟངས་འཛིན་ལ་ཡང་ལམ་ལུགས་ཅིག་ཡོད་དུས་ཙ་ནས་ངེས་པར་དུ་དུས་ཚོད་རྫོགས་ཕྱིན་དུས་ཞུ་གནང་། ཨ་ནི་ཡང་མགྱོགས་ཕྱག་ཡར་བརྐྱངས་གནང་བ་ཡིན་ནའི་དུས་ཚོད་གཉིས་པ་ཕུལ་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད། དེ་ཡིན་དུས་དེ་གཅིག་པུ་གནང་རོགས་གནང་ཞུ་ཡས་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཕོ་བྲང་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་ནི་ལན་རྩ་བ་ཉིད་ནས་ཞུ་མེད་ཞེས་ནས་ཞུ་བ་ཡིན། ད་ཆ་འདི་ང་ཚོ་ལན་མཚམས་ནས་དབྱེ་བ་ཕྱེ་བའི་ཐོག་ནས་འགྲོ་ན་མ་གཏོགས་ཅིག་གིས་མ་འོངས་པར་ཕོ་བྲང་གི་ལས་དོན་ལ་ཡང་ང་ཚོ་འཛིན་སྐྱོང་དང་བཀའ་ཤག་གིས་འབྲེལ་བ་བཞག་དགོས་རེད། ང་ཚོ་འབྲེལ་བ་བཞག་དགོས་རེད། ལས་དོན་ག་འདྲ་བྱེད་ཀྱི་འདུག་དགོངས་ཚུལ་ཕུལ་དགོས་དེ་ག་ཕུལ་དགོས་རེད། བྱེད་དགོས་རེད། དེ་ཡིན་ནའི་ཞེ་པོ་ཅིག་ཐེ་བྱུས་བྱས་པ་ཡིན་ན། ད་ང་ཚོ་གྲོས་ཚོགས་ལ་ཡོད་མཁན་དེ་ག་ཚང་མ་ལོ་ང་ཚོ་འདོད་ན་འདྲ་མ་འདོད་ན་འདྲ་ཆབ་སྲིད་པའི་ངོ་བོ་ཐོག་ནས་ལྟ་གི་ཡོད་རེད། ཨ་ནི་བཀའ་མོལ་གནང་དགོས་ཡ་ཚོའི་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་དགའ་ལྡན་ཕོ་བྲང་དེ་ཞེ་པོ་ཅིག་ཆབ་སྲིད་ཆགས་པ་ཡིན་ན། ཨ་ནི་གཞུང་མང་ང་ཚོ་ལས་ཀ་བྱེད་ཡ་ལ་ཡང་དཀའ་ངལ་མང་པོ་ཅིག་ཏན་ཏན་འཕྲད་སྲིད་པ་རེད། དགའ་ལྡན་ཕོ་བྲང་སྒང་ནས་བསྡད་མཁན་གྱི་དྲུང་ཆེ་དེ་ཚོས་ཆབ་སྲིད་འཁྲབ་ནས་ཀྱི་སྐུ་མདུན་གྱི་མཚན་དེ་བེད་སྤྱོད་ལོག་པ་དང་ཡར་དང་མར་དང་། སོ་སོ་དང་ལྟ་བ་མི་མཐུན་པ་ཚང་མ་མེད་པ་གཏོང་ཡ་དེ་འདྲ་གི་ལས་འགུལ་སྤེལ་གྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཆབ་སྲིད་འཁྲབ་མཁན་སྒང་ནས་ཀྱི་བསྡད་མཁན་གྱི་དགའ་ལྡན་ཕོ་བྲང་དྲུང་ཆེ་རུལ་སུངས་པ་དབང་ཆ་སྒེར་གཅོད་པ་ཁག་ཅིག་དེ་འདྲ་ཅིག་ཡོང་རྒྱུ་རེད། ཁོ་རང་ཚོའི་སྒང་ནས་ཀྱི་ཆབ་སྲིད་ནས་ཀྱི་དེ་འདྲ་ཅིག་ཡོང་ནས་ཀྱི་བོད་པ་གི་ནང་ཁུལ་གྱི་འགལ་བ་དང་བོད་པ་ནང་ཁུལ་དེ་མཐུན་སྒྲིལ་གྱི་ཡག་པོ་ཆགས་ཀྱི་ཡོད་མ་རེད། འགལ་བ་བཟོས་ཡིན་གྱི་བྱས་ནས། ཆབ་སྲིད་འཁྲབ་མཁན་སྒང་ནས་རེད་བ། རེད་བསམ། དེ་ཡིན་དུས་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཡ་དང་བཀའ་ཤག་གི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་ང་ཚོ་སོ་མཚམས་ཅིག་ཟིན་གྱི་ཡོད། སོ་མཚམས་ཟིན་པ་ཙམ་དུ་མ་ཟད་པའི་བཀའ་ཤག་དེ་ཡང་སླེབས་པ་དང་དྲུང་ཆེ་རྣམ་པ་ཚོ་མཉམ་དུ་འཛོམས་ནས་བཀའ་ཤག་དང་དགའ་ལྡན་ཕོ་བྲང་གི་བར་ལ་འབྲེལ་བ་དེ་ང་ཚོ་སྒྲིག་འཛུགས་ལྡན་པ་བཟོ་དགོས་འདུག་སུས་སུས་འབྲེལ་བ་བྱེད་ཀྱི་རེད། བཀའ་ཤག་ངོས་ནས་ཡར་འབྲེལ་བ་བྱས་ནས་སུས་ཞུ་གི་རེད། མར་ནང་ལ་སུས་གནང་གི་རེད། དེ་ཚོ་ཚང་མ་ལོ་ཆུང་ཙག་ཆུང་ཙག་ནས་བྱས་ནས་ང་ཚོ་དེ་ག་ཚང་མ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དམིགས་བསལ་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པ་ད་ལྟ་ཆུང་ཙག་དེ་ནས་བྱས་ནས་ད་རྒྱ་ཆེ་ས་གི་ཕྱག་ལས་མང་པོ་ཅིག་དགའ་ལྡན་ཕོ་བྲང་གནང་དགོས་ཀྱི་ཡོད་རེད། དེ་ཚང་མ་ལོ་མ་མཁྱེན་པ་དང་དེ་མ་རེད། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་སྣང་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་མེད་པ་ཡིན་ན་དེ་ནས་དྲུང་ཆེ་དེ་ཚོས་རྒྱལ་བ་རིན་པོ་ཆེ་ཚབ་ཏུ་བཀའ་མོལ་གནང་ཐུབ་ཀྱི་རེད་པས། དྲུང་ཆེ་རེད། སྒེར་གཅོད་པ་རུལ་སུངས་པ་ཡིན་གྱི་བ། ཀླད་པ་ངན་པ། བསམ་བློ་ཁ་མིག་ལས་ཀྱང་དོག་པ། སོ་སོ་གི་གོ་གནས་རྐྱང་པ་མ་བྱས། བོད་མི་རིགས་ཀྱི་བདེ་སྡུག་ལ་རྩ་བ་ཉིད་ནས་ཀྱི་བསམ་བློ་གཏོང་མི་ཤེས་མཁན། དེ་ཚོ་དངོས་གནས་དྲང་གནས་ཀྱི་དེ་འདྲ་གི་བཀའ་མོལ་གནང་ཐུབ་ཀྱི་རེད་པས། རྒྱལ་བ་རིན་པོ་ཆེ་ཚབ་ནམ་ཡང་བྱེད་ཐུབ་ཀྱི་མ་རེད། ད་ནི་ངས་གཞན་ཡང་བྱས་པ་ཡིན་ན་འདས་པའི་ཉི་མ་གསུམ་བཞི་མུ་མཐུད་ནས་ད་ནི་ཁོ་རང་དྲུང་ཆེ་རྣམ་པ་ཚོ་ཚོགས་བསྡད་ཀྱི་ཡོད་པའི་ མཛད་འགན་བཞེས་མཁན་གྱི་ཞལ་བཞུགས་ཡོད་རེད། ང་ཚོ་ཕྱི་ནས་ལྟ་དུས་ཙམ་པ་ད་ནོར་འཁྲུལ་དང་དེ་འདྲ་མང་པོ་མཐོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ང་ཚོའི་དེ་ཐ་སྙད་བེད་སྤྱོད་བཏང་སྟངས་དེ་གྲོས་ཚོགས་ནང་ལོགས་ལ་ཅིག་དབུ་དཀར་པོ་གསུང་ཡ་དང་དེ་ཚོ་ད་དེ་ཚོ་གོང་ཚུལ་ད་གསུང་ཆོག་གི་རེད་བ། ང་ཚོ་སྐྲ་མ་བཞར་ན་ད་དཀར་པོ་མཐོང་མདོག་ཁ་པོ་མ་རེད། མ་གཏོགས་ལོ་ཡར་སླེབས་སོང་ན་ཚང་མ་དཀར་པོ་ཆགས་འགྲོ་གི་རེད་བ། ད་ཁ་ཤས་ལོ་20་30་ལས་དཀར་པོ་ཆགས་སྟངས་དེ་འདྲ་ཡོད་རེད། དེ་ནས་འདི་དེ་ཚོ་ང་ཚོ་གསུང་དུས་ཙམ་པ་ལ་དེ་ཅིག་གྲོས་ཚོགས་ཆེ་མཐོང་དང་ལྡན་པ་གསུང་ཐུབ་པ་ཡིན་ན། ཨ་ནི་མི་གསན་མཁན་ཚོ་ཡིན་པ་ཡིན་ནའི་ཡག་པོ་བྱས་ནས་གསན་བྱས་དེ་ཚོ་ནང་དོན་ཚོ་ལ་ཡང་གཟིགས་ནས་ཨ་ནི་དགོངས་པ་བཞེས་གནང་གི་རེད་བ། གསུང་དུས་ཁོ་རང་ནས་རྩུབ་པོ་ཞེ་པོ་ཅིག་གསུངས་ཡོང་དུས་ཨ་ནི་དོན་དག་ལ་དོ་སྣང་བྱེད་པ་མ་ལས་ཡ་དང་དེ་འདྲའི་གི་ཁྱད་པར་འདྲ་བོ་དེ་འདྲ་འགྲོ་མི་སྲིད་པ་མ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཚོ་དགོངས་པ་བཞེས་གནང་བ་ཡིན་ན་ང་ཚང་མ་ལ་ཐུགས་གསོ་ཡ་རེད། དེ་ནས་ད་ལྟ་གནས་ཆུང་ཆོས་རྒྱལ་མཆོག་ནས་དེ་སྐོར་དེ་ད་གྲོས་ཚོགས་ནང་ལོགས་ལ་དེ་འདྲ་གསུངས་བསྡད་པ་ཡིན་ན་ད་ལྟ་ང་ཚོ་གྲོས་ཚོགས་དེ་ག་ལ་གང་འཚམ་ཅིག་ཕར་ཚུར་བཟོད་བསྲན་བྱས་ནས། རྩུབ་པོ་ཡིན་ན་འདྲ་གི་འདུག་འཇམ་པོ་ཅིག་སྐད་ཆ་བཤད་ན་འདྲ་གི་འདུག་འཇམ་པོ་ཅིག་ནི་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་རྩུབ་དགོས་ས་ཞེ་པོ་རྩུབ་ཀྱི་འདུག་ཁོ་རང་ཡིན་པ་ཡིན་ན་passive aggressive ཞེ་པོ་ཅིག་རེད་འདུག་སྤེན་པ་ཚེ་རིང་ཁོ་རང་། དེ་ནས་ཁོ་རང་ཅག་ཅག་ཅིག་ནས་ནག་ནག་ཅིག་ནས་སྐད་ཆ་བཤད་དགོས་པ་ན་ཁོ་རང་ངར་བ་འདུག་ཡིན་པ་ཡིན་ན་གཞན་པ་ལ་སྐད་ཆ་རྩུབ་པོ་བཤད་ན་ཡག་པོ་ཡོད་མ་རེད་ཟེར་ནས། སོ་སོ་གི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་སོ་སོ་ཧ་གོ་ཡོད་མ་རེད། གཞན་པ་སྐད་ཆ་བཤད་པ་དེ་སོ་སོ་ཟླ་བ་མ་འགྲོ་བ་ན་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། དེ་གའི་ཡོད་མ་རེད་ཟེར་གི་དེ་ཚོ་རྙོག་དྲ་ཆེན་པོ་ཆགས་ཡག་གི་གཞི་རེད་བ། གནས་ཆུང་ཆོས་རྒྱལ་མཆོག་གི་བཀའ་ལུང་དེ་རྫུན་མ་རེད་ཟེར་ནས་གསུང་དགོས་ན། དེ་སྤྱན་འདྲེན་ཞུ་མཁན་དེ་འབྲས་སྤུངས་སུ་སྤྱན་འདྲེན་ཞུ་བ་རེད་ད། བཀུར་འོས་སྤྱི་འཐུས་ཕེབས་ས་གི་གདན་ས་ནས་སྤྱན་འདྲེན་ཞུ་བ་རེད། འབྲས་སྤུངས་ཀྱི་སྤྱན་འདྲེན་ཞུས་པ་ཡིན་ན་ཡང་སྐུ་རྟེན་གྱི་བེད་སྤྱོད་ལོག་པ་བཏང་ནས་ཀྱི་རྫུན་མ་ཞུས་པ་ཡིན་ན་དེ་ནི་འབྲས་སྤུངས་ཡང་མགོ་སྐོར་གཏོང་གི་ཡོད་རེད་བ། དེ་གདན་འདྲེན་ཞུས་པ་ཡིན་ན་འབྲས་སྤུངས་ཀྱི་ཁ་བཏགས་བྱས་ནས་ཀྱི་ག་རེ་གསུངས་པ་དེ་ཚང་མ་འོ་བདེན་པ་རེད། གནས་ཆུང་གི་གསུང་དངོས་གནས་རེད་ཟེར་ནས་ཀྱི་འགན་ཁུར་ཐུབ་ཀྱི་མ་རེད་བ། དེ་ལ་འབྲས་སྤུངས་དགོན་པ་དང་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ཨ་ནི་བོད་ཀྱི་བཀའ་ལུང་ཕེབས་པའི་སྐབས་སུ་སུས་ཀྱི་ཚིག་བཀོད་ཀྱི་ཡོད་རེད། དེ་གའི་ཚང་མ་ལོ་གཟིགས་ཞུ་ཡོད་རེད་བ། ཚང་མ་ལོ་སྒྲ་འཇུག་ཡོད་རེད་བ། དེ་མེད་པ་ཡིན་ན་ཏུ་མ་སོང་ཆོས་ཕར་བཅར་ཞེས་ཁ་ཆེན་གྱི་སྒྲ་འཇུག་ཚོ་ང་ལ་བསྟན་རོགས་གྱིས། ད་འདི་དངོས་ཡོད་རེད་མ་རེད་འདུག་ཕྱིན་གསུངས་ན་འདི་གཙང་མ་ཆགས་ཡག་གི་ལམ་ཁ་ཡོད་རེད་མ་གཏོགས་ཅིག་གི་གྲོས་ཚོགས། སྒྲ་འཇུག་གི་འོག་ནས་གི་དེ་སྒྱུར་མཁན་དེ་གནས་ཆུང་རྡོ་རྗེ་ཁོ་རང་རེད་དོ། ཁོ་རང་གི་དཔེ་དེ་གནས་ཆུང་སྐུ་རྟེན་གྱི་བཀའ་མོལ་གནང་པ་ལས་ཀྱང་ལྷག་གི་སྐད་ཆ་ཅིག་བཤད་ནས་གི་ད་ནང་གི་སྐད་ཆ་ག་རེ་བཤད་པ་དེ་ཚང་མ་སྐད་ཆ་བཤད་ནས་གི་ཐ་ན་རང་བཙན་རྩོད་མཁན་ཚང་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་འདུག་འདུག་གོ་ནས་གི་སྐད་ཆ་བཤད་གི་འདུག་ཁོ་ནང་ལོགས་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་མོ་གི་བཀའ་ལུང་འདི་གནས་ཆུང་ཆོས་རྒྱལ་ཆེན་མོ་ལ་དད་པ་ཡོད་དེ་ཡིན་ནའི་ཞབས་གཡོག་ཚོ་གིས་ད་རྫུན་མ་འཁྲབ་ཀྱི་ཡོད་པའི་གནས་སྟངས་འདྲ་བོ་ཞིག་གྲོས་ཚོགས་ནང་ལ་སྤུངས་བཞག་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ཆུང་ཆུང་མ་རེད་ད་དེ་ཚོ་དྲང་གི་དེ་ཡིན་དུས་ཙམ་པ་དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས་ད་ལྟ་གཅིག་གིས་གསུང་མཁན་གྱི་གསུང་གཞན་པ་ཚོས་ཀྱིས་བཟོད་སྒོམ་བྱས་ནས་བསྡད་བསྡད་ཡོད་རེད་བ། བཟོད་སྒོམ་ག་རེ་བྱས་སོང་། ཁྱེད་རང་ཚོས་གནས་ཆུང་སྐུ་རྟེན་དེ་བེད་སྤྱོད་བཏང་ནས་གི་མི་གཞན་པ་ལ་ནག་ཉེས་ཡོད་ནས་གི་རྫུན་མ་བཤད་ནས་གི་མ་ཉེས་ཁ་གཡོག་བྱས་ཡོད་རེད་བ། མ་ཉེས་ཁ་གཡོག་བྱེད་ས་གི་མི་དེ་གི་ང་གཙང་མ་ཡིན། དག་མ་ཡིན། གནས་ཆུང་སྐུ་རྟེན་གི་སྐད་ཆ་བཤད་ཡ་དེ་དག་མ་མ་རེད་ཟེར་ཡ་དེ་ལས་འགན་ཁོ་རང་ལ་ཡོད་རེད་བ། སོ་སོ་དག་མ་ཡིན་གི་ཡིན་གི་ལ་ཡང་། དེ་ནས་གནས་ཆུང་སྐུ་རྟེན་གི་སྐད་ཆ་བཤད་པ་དེ། རྫུན་མ་ཡིན་པ་ཧ་གོ་བཞིན་དུ་མ་ལབ་པ་ཡིན་ན། སོ་སོ་གི་སོ་སོ་ལ་མགོ་སྐོར་གཏོང་བ་དང་། སོ་སོ་གི་སོ་སོའི་མི་རིགས་ལ་མགོ་སྐོར་གཏོང་བ། སོ་སོ་གི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ལ་མགོ་སྐོར་གཏོང་བ། སོ་སོ་གི་འཇིག་རྟེན་གྱི་གནས་ལུགས་ཡང་དག་པ་ལ་མགོ་སྐོར་གཏོང་བ་ཆགས་བསྡད་ཡོད་རེད་པ། ལྷག་པར་དུ་དེ་ལས་ཀྱང་ལྷག་པར་དུ་ལ། ལྷག་པར་དུ་མ་ཉེས་ཁ་གཡོག་བྱེད་མཁན་ཚོ་ལ་རྒྱབ་སྐྱོར་བྱེད་པ་ཆགས་བསྡད་ཡོད་རེད་པ། དེ་འདྲ་བྱས་པ་ཡིན་ན་དེ་ནས་མ་འོངས་པ་ལྷ་དེ་བེད་སྤྱོད་བཏང་ནས་གི་བོད་པ་སུ་དང་སུའི་སྒང་ལ་ནག་པོ་དང་ཞྭ་མོ་ནག་པོ་ག་རེ་ཡོད་ཡོད་རེད་དོ། ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱི་ཡོད་རེད། གཞན་པ་གཞན་པ་གཅིག་གི་ཡོད་རེད། དེ་ནས་ཡང་གཞན་པ་གཅིག་གི་ཡོད་རེད། བོད་པ་ཚང་མ་འོ་དོ་དོ། དེ་འདྲ་བྱས་ནས་གི་སྐུ་རྟེན་གཅིག་གི་ནག་པོ་བཟོ་ཤེས་དང་བཟོ་ས་ཞིག་ན་རྩ་བ་ཡིན་འདུག་གི་ཡོད་མ་རེད་པ། དེ་འདྲ་བྱས་པ་ཡིན་ན་དེ་ཁྲིམས་ཁང་དགོས་ཡ་མི་འདུག་སྤྱི་འཐུས་ཁྲིམས་ཁང་ཟེར་གྱི་བ་སྒོ་རྒྱབ་ཤོག་ཚབ་ཏུ་གནས་ཆུང་སྐུ་རྟེན་བཞག་ཤོག་དེ་ཚོ་སྐད་ཆ་དེ་ཚོ་ཆུང་ཆུང་མ་རེད་བ། ང་ཚོ་དེ་མི་མང་ནང་ལོགས་ལ་སྐད་ཆ་ཆུང་ཆུང་ཡོད་དེ་མ་རེད་བ། གཞུང་བསྟེན་དགྲ་ལྷ་སྐོར་ལ་བཤད་ཀྱི་ཡོད་རེད། གཞུང་བསྟེན་དགྲ་ལྷ་དེ་ཉེས་ཆད་ཀྱི་ཡ་ཕྱག་ལས་གནང་མཁན་སྐོར་ལ་ཞུ་གི་ཡོད་རེད། གཞུང་བསྟེན་དགྲ་ལྷ་ག་རེ་དགྲ་ལྷ་རེད། རྒྱ་མི་ལ་བཀག་འགོག་བྱེད་ཐུབ་ཀྱི་མི་འདུག་རྒྱ་མིའི་དགྲ་ཡིན་གྱི་མ་རེད་བ། ད་ནི་ག་རེ་ནང་ཁུལ་ནས་གི་དགྲ་བརྩི་གི་ཡོད་རེད་བ། ག་རེ་དགྲ་རེད། དངོས་གནས་ག་རེ་དགྲ་རེད་དགྲ། མཚམས་རེ་དགྲ་མིན་ཟེར་གྱི་ཡོད་རེད། མཚམས་རེ་འོང་དགྲ་ལྷ་ཟེར་གྱི་ཡོད་རེད། ད་ག་སེ་མགོ་སྐོར་གཏོང་ཞིག་ཚིག་རྐྱང་རྐྱང་བེད་སྤྱོད་བཏང་ནས་གི་འགྲོ་གི་ཡོད་རེད་བོད་པ་དེ་ཚོ་མང་ཆེ་ནས་གི། ལྷག་པར་དུ་ཡིག་རྨོངས་པ་དང་རྒན་འཁོགས་དེ་ཚོ་དང་སློབ་སྦྱོང་མེད་མཁན། དེ་ནས་ཆབ་སྲིད་ལ་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཡག་གི་ཆུ་ཚོད་མེད་མཁན་དང་མི་ཤེས་མཁན་དེ་ཚོ་མགོ་སྐོར་བཏང་ནས་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་བ། དེ་ནས་དད་པ་ཡོད་མཁན་དེ་ཚོས་བེད་སྤྱོད་བཏང་ནས། དེ་ཡིན་དུས་ཙམ་པ་ལ་འདི་དེ་གཟབ་གཟབ་གནང་ན་མ་གཏོགས་ཅིག་འདི་རྫུན་མ་ཡིན་པ་རྩ་བ་ཉིད་ནས་བཀའ་ཤག་ངོས་ནས་ཁས་ལེན་བྱེད་ཀྱི་མེད་ད། ག་རེ་ཟེར་ན་འདི་སྤྱན་འདྲེན་ཞུ་མཁན་དེ་ང་ཚོ་བཀའ་ཤག་ བཀའ་ཤག་ངོས་ནས་ཀྱི་རྫུན་མ་ཡིན་པའི་ངོས་ལེན་མ་བྱས་པ་ཡིན་ན། དེ་ནས་ད་ལྟ་སྤྱི་འཐུས་ཨ་འབྲུག་ཚེ་བརྟན་དང་། སྤྱི་འཐུས་དགེ་བཤེས་སྐོར་བློ་བཟང་དཔལ་ལྡན་དགེ་བཤེས་རྣམ་པ་གཉིས་ཀྱང་གང་ལྟར་ཀྱང་རྒྱལ་བ་རིན་པོ་ཆེ་མཚན་སྨད་བྱེད་མཁན་ཡིན་པ་དེ་བཀའ་ཤག་ངོས་ནས་ངོས་ལེན་བྱས་ཚར་བ་དང་། དེ་དངོས་གནས་རང་ནས་ཚབས་ཆེན་པོ་རེད་དང་། དེ་འདྲ་ཡིན་པ་ན་སྐུ་རྟེན་ག་རེ་བྱས་པ་དེ་ཁྱོད་རང་ཉན་གི་རེད་བ། སྤེན་པ་ཚེ་རིང་བཀའ་ཤག་དེ་ནས་བོད་པ་གི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་དེ་ཚོས་སྐད་ཆ་བཤད་པ་ཁོས་ཉན་གི་མ་རེད་བ་ད། ཁྲིམས་ལ་འགྲོ་དགོས་ཡ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མི་འདུག་གནས་ཆུང་སྐུ་རྟེན་དེ་ཁྲིམས་དཔོན་ཡིན་པ་རེད་ཁོ་རང་གི་ངོས་འཛིན་བྱེད་ཀྱི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ནག་ཉེས་ཚབས་ཆེན་རེད་ད། སྤྱན་འདྲེན་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ལུང་ཞུ་དེ་བཀའ་ཤག་ལ་ཕུལ་གྱི་ཡོད་རེད། ཆེད་བསྐྱོད་ཟབ་གསལ་ལ་ཡིན་པ་ཡིན་ན་ཕོ་བྲང་གི་ལུང་ཞུ་དང་བཀའ་ཤག་གི་ལུང་ཞུ་གཉིས་ཀ་ཡང་ཕུལ་གྱི་ཡོད་རེད། ཆེད་བསྐྱོད་ཟབ་གསལ་སྐབས་འགྲོ་ཞུ་བ་ཡིན་ན་ལྷག་པར་དུ་ཨ་ནི་བློ་བཟང་སྦྱིན་པ་ལགས་གནས་ཆུང་གི་ཞབས་གཡོག་ཚོ་མཉམ་དུ་བཞུགས་བྱས་མར་བསྐོས་གནང་གི་ཡོད་རེད། གདན་ས་སོ་སོ་སོ་ལ་ཡིན་པ་ཡིན་ནའི་ཞབས་གཡོག་ དེ་འདྲ་རེད། ད་དུང་བཀའ་ཤག་གི་གནས་ཆུང་གི་སྐད་ཆ་ག་རེ་བཤད་པ་དེ། གནས་ཆུང་སྐུ་རྟེན་གནས་ཆུང་མ་རེད་ད། གནས་ཆུང་སྐུ་རྟེན་གི་སྐད་ཆ་ག་རེ་བཤད་པ་དེ་ཁོ་རང་གི་ངོས་ལེན་ཡོད་ཟེར་གི་འདུག་བ། གནས་ཆུང་སྐུ་རྟེན་དང་ཁོ་རང་གཉིས་ཀ་གྲོགས་པོ་རེད་འདུག་བ། དཀོན་མཆོག་གནས་ཆུང་སྐུ་རྟེན། ཁོ་ཚོ་རྦད་དེ་ཆེ་ཆུང་ངན་འབྲེལ་རེད། ག་རེ་ཟེར་བ་ན་ཁོ་རང་ཚོ་ལ་ཉི་མ་དེ་གྲོས་ཚོགས་ནང་གི་སྤྱི་འཐུས་བསྟན་པ་ཡར་འཕེལ་གི་དགག་པ་བརྒྱབ་པའི་སྐབས་སུ། དེ་ནས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་དང་མཉམ་འབྲེལ་གྱི་ནས་ཁོ་རང་ཚོས་སྤྱི་འཐུས་བསྟན་པ་ཡར་འཕེལ་ལ་ཁ་གཏད་བཅག་ཡོད་རེད་བ། ཁ་གཏད་མཉམ་པོ་བཅག་ཡོད་རེད་བ། སྤེན་པ་ཚེ་རིང་གི་དོན་གཅོད་དཀའ་ངལ་འཕྲད་པའི་སྐབས་དང་དུ་བ་ལ་དེ་ཚོ་ཚང་མ་མི་གཅིག་པ་རེད།